དྲ་གྲོགས་རྣམ་པ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བརྙན་གཉིས་པ་དེ་ཡིན། ཨའི་ཊི་སློབ་ཚན་ནང་ནས་བརྙན་གཉིས་པ་དེ། བརྙན་གཉིས་པ་དེའི་ནང་ལ་དེ་ནས་དེ་རིང་གཙོ་བོ་བསྟན་རྒྱུ་དེ་ཅི་ཡིན་ཟེར་བའི་དེ་ནང་ལ། ད་ལས་ཀ་ལས་ཟིག་གི་ལག་ཆ་དེ་ཚོ་ཐམས་ཅད་ཡར་སྒྲིག་སྟངས་ཀྱི། ལག་ཆ་དེ་ཚོ་ཐམས་ཅད་བསྒྲིགས་ནས་སོ་སོ་གི་ཉར་ས་ཅིག་བཞག་ཉར་རེད། དེ་ནས་མིང་ཅིག་བཏགས་ནས་སོ་སོ་ལ་དགོས་ཀྱི་ལག་ཆ་དེ་ཚོ་ཐམས་ཅད་སུ་རུག་རུག་བཟོས་བཞག་མིང་ཅིག་བཏགས་བཞག་ན། དེ་ནས་མ་འོངས་པ་ལ་ང་ཚོ་ལས་ཀ་དེ་ག་དུས་ལས་དགོས་ན། དེའི་མིང་ཐོ་དེ་ནས་དགོས་ཤེ་ན། སོ་སོའི་ལག་ཆ་རྟག་པར་དེ་ན་ཡོད་འདུག་ཅི་ཅན་ཅིག་ཕྱིས་སུ་སྒྲིག་མ་དགོས་རྒྱུ། ཉོ་མ་དགོས་རྒྱུ། མང་ཆེ་བ་བེད་སྤྱོད་བཟོ་འདུག་ཅི་དེ་ཚོ་ཐམས་ཅད་སོ་སོ་ཕྱོགས་གཅིག་ལ་དེ་ནས་སྒྲིག་ཆོག་ལེ་རེད། འོ་ད་ད་ག་འདྲ་ཟིག་བཟོ་དགོས་ལེ་རེད་ཟེར་ན། ད་དཔེར་ན་འདི་ཤོག་ནི་མི་ལག་པ་གཡས་གི་ཤོག་འདི་ནི་མི་ལ་ལག་ཆ་མང་པོ་ཞིག་འདུག་ད་འདི་ཚོ་དགོས་བེད་སྤྱོད་མང་པོ་ལེ་རེད། ད་འདི་ལ་ཡོད་དམིགས་བསལ་གི་སྒྲིག་དགོས་ཀྱི་ཟེར་ཡོད་ཀྱི་བ་ལེ་མ། འདི་ནང་ལ་སུ་ཁོ་རང་ག་འདིར་དགོས་ཟེར་ན་དེ་ལ་གནས་ནི་དེ་བཟོ་རྒྱུ་རེད། དེ་ཡོངས་གྲགས་ཁོ་རང་དེ་ན་ལ་ཚང་མ་ལ་དགོས་ཀྱི་ཁྱེད་འདྲ་པ་བཟོ་རྒྱུ། ད་ལག་པ་གཡས་ཤོག་འདི་ན་ཡོད་ཀྱི་འདི་ལ་ང་ཚོས་ལས་ཀ་ག་འདྲ་ལས་ཟེར་ན། དེའི་སྐོར་ལ་ད་དགོས་ཀྱི་ཁྱེད་ཀྱི་ཅ་ལག་མང་པོ་ཡོད་ལེ་རེད། བོད་ཀྱི་དཔེ་ཆ་འདྲ་ཞིག་བཟོ་ཟེར་ན། ད་དེའི་ལག་ཆ་མང་པོ་ཅིག་འོང་དེ་ལ་མི་དགོས་རྒྱུ། འོང་ལག་ཆ་བོད་ཀྱི་དཔེ་ཆ་ལ་དམིགས་བསལ་གྱི་དགོས་ཀྱི་ཁྱེད་ཀྱི་ལག་ཆ་ག་འདྲ་ག་འདྲ་ཡོད་མེད་དེ་ཚོ་ཐམས་ཅད་དེ་སུ་རུག་རུག་བཟོ་ནས་བཞག་ཆོག་ལེ་རེད། ད་ལྟ་འདི་ན་ཅིག་ཤར་བསྡད་ཡོད་རྒྱུ་འདི་ཅི་རེད་ཟེར་དུས་ན་ལ། འདི་ཤོག་གུ་ཚད་གཞི་དང་མཐོ་དམན་དང་། འདི་ཁ་ཚང་གི་ཤོག་གུ་ཆེ་ཆུང་དང་དེ་ཚོ་ཐམས་ཅད་དེ་ག་འདྲ་ག་འདྲ་རེད་གི་ལྟ་ཟིག་དེ་ང་ཚོ་ལ་དགོས་ལེ་རེད། དེ་དེ་ན་བཞག་ད་དེའི་ཁ་ལ་དེ་ནས་ང་ཚོ་ཅི་དགོས་ལེ་རེད་ཟེར་དུས་ན་རང་ནས་འགྲོ་ཡིན། འདི་ནང་ནས་ཡོད་ཚད་དེ་ད་ལག་ཆ་འདྲ་མི་འདྲ་རེད། ད་དེའི་ནང་ནས་ང་ཚོ་ལ་དགོས་ཀྱི་ཅིག་ལ་ད་ར་འདི་ཤོག་ལྷེ་ཟེར་གྱི་འདུག་ཡིན་གཅིག་མིན་གཉིས་དགོས་ས་ལེ་རེད། འོ་དེ་འདྲ་ཟེར་ན་ཡང་འདི་ར་འདི་ན་ཏག་ཏག་གནས་འགྲོ་གི་འདུག་འོ་ད་ང་ཚོ་ལ་དགོས་ལེ་རེད། འདི་དགོས་ལེ་རེད། འོ་ད་གཉིས་དགོས་ལེ་རེད། ཚོན་མདོག་དེ་དགོས་ས་ལེ་རེད། ད་ཚོན་མདོག་གི་ནང་ནས་ད་འདི་བཞག་ཡོད་ན་ཕལ་ཆེར་ཡག་གི་རེད་གོ། ནང་ཕར་རྡོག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 ་ཁོ་རང་བསྟན་ག་ཆོག་གི་འདུག་འོ་དེ་ནས་དགོས་ན་ད་རུང་ནང་ལ་ཡར་གནས་དེ་འདྲ་བཟོ་ཆོག་ལེ་འདི་དགོས་ལེ་རེད། ད་འདི་སུ་ཆུང་ཆུང་བཟོ་བསྒྲིགས་ན་འདི་འདྲའི་བཟོ་སུ་འཐེན་ནས། དེ་ནས་འདི་ནས་ཤོག་གྲངས་དང་འདི་ཚན་ཁྲ་དང་འདི། འོ་ད་འདི་འདྲའི་བཟོ་སྒྲིག་ཆོག་ལེ་རེད། དེ་ནས་འདི་ཆ་སྡེ་ཚན་ག་འདི་ག་འདི་ཡིན་ན་དེའི་ཤོག་ལ་མཉམ་དུ་སྒྲིག་དེ་འདྲའི་བཟོ་ཆོག་ལེ་རེད། ད་དཔེར་ན་འདི་སུ་རྒྱས་པ་ཅིག་ལྟ་གི་ན་འདི་འདྲའི་བཟོ་ལྟ་ཆོག་གི་འདུག་དེ་ནས་འདི་ཤོག་གྲངས་དེ་རྒྱས་པ་ལྟ་གི་ན་འདྲའི་བཟོ་ལྟ་ཆོག་ལེ་རེད། སུ་བསྟན་གི་འདུག་དེ་གཉིས་ཀྱི་ད་རུང་དེ་ནས་དགོས་ཀྱི་ཆེན་མང་པོ་ལ་ར་དགོས་འདི་ནས་མེད་རེད། འདི་ད་ཅི་རེད་ཟེར་དུས་ན་ལ་བཟོ་ལྟ། ད་ང་ཚོ་ཁ་སང་དཔེ་བརྗོད་སུ་ནང་ནས་དགོས་ཀྱི་ལྷག་ཡོད་ལེ་རེད། དེ་ད་དེའི་ནང་ནས་འཕྲིན་ཕན་གྱི་བཟོ་ལྟ་དེ་དགོས་ལེ་རེད། འཕྲིན་ཕན་གྱི་བཟོ་ལྟ་རྒྱབ་ཀྱི་ནང་ལ་ཡི་གེ་གི་བཟོ་ལྟ་གཉིས་ཀ་མཉམ་དུ་སླེབས་ཀྱི་འདུག་འོ་དེ་འདི་ན་དགོས་ལེ་རེད། དེ་ནས་འདི་གནས་ཚུལ་ཟེར་ཟེར་རེད། ད་འདི་ཡོད་ན་ཡག་པོ་ལེ་རེད། འདི་གི་ཅི་བཟོ་ལེ་རེད་ཟེར་དུས་ན་ལ། དཔེར་ན་དེབ་དེ་ཚོ་ཐམས་ཅད་ད་ལྟ་འདི་ན་ལ་འདི་གསར་པ་དེ་ཤོག་གྲངས་དེ་གསར་པ་ཤེས་ཡོད་དེ་ད་ན་ལ་འདི་ན་ཅི་སླེབས་མི་འདུག་མ་གཏོགས་རྒྱས་པའི་དེ་ནས་འདི་ཡིག་ཆ་དེ་ག་བ་ཉར་ཡོད་མེད། ཡིག་ཆ་དེ་ཆེ་ཆུང་ག་ཚད་ཡིན་མེད། ད་དོན་དེ་འདྲ་གི་དེ་ནས་གནས་ཚུལ་མང་པོ་ཞིག་འདི་ན་བསྟན་དགོས་རེད། དེ་ནས་འདི་མདའ་དེ་ག་ན་འགྲོ་ན་འདི་ཚད་ག་ན་ཅིག་སླེབས་སུ་ཡོད་མེད་དེ་ཚོ་གོ་བསྟན་གི་འདུག་ཏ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 ག་འདི་བར་ལ་ཆེ་ཆུང་ག་ཚད་འདུག་ཕི་སུ་ལྟ་གཟིགས་དགོས་ཕན་ཐོགས་སོ་ལ་རེད། སོ་སོ་གི་སྒྲིག་ཚར་རེད་བ། སོ་སོའི་འདོད་མོས་ལྟར་དུ་འདི་བྱ་ག་ག་འདི་སྔོན་ལ་བཞག་ག་འདི་རྗེས་ལ་བཞག་དེ་ཚོ་ཐམས་ཅད་ཀྱི་གོ་རིམ་དེ་སོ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 ་གི་ལྟ་ཆོག་ལེ་རེད། ད་ལྟ་སྒྲིག་ཚར་དུས་དེ་ན་ལ་དེ་ནས་ཉར་སྟངས་དེ་ག་ན་ཡོད་ལེ་རེད་ཟེར་དུས་འདིའི་ནང་ནས་མི་འགྲོ་འདི་ནས་དེ་ནས་ཡར་ད་འདི་ལས་ཀ་ལས་ས་གི་ས་ཆ་ཟེར་ཟིན་འདྲ་བོ་རེད། ལས་ཀ་ལས་ས་གི་ས་ཆ་གསར་པ་ཅིག་བཟོ་ལེ་ཡིན། ད་འདི་ནས་ཡང་སྤྱིར་བཏང་གི་མང་པོ་ཞིག་བཟོས་འདུག་འདི་ཚོ་ཐམས་ཅད་ཁོ་ཚོ་གི་བཟོས་ག་བཟོ་བ་རེད། རང་འགུལ་གི་བཟོས་ག་བཟོ་རེད། ད་ཨ་ན་ངས་ཕལ་ཆེར་དེབ་ཟེར་མི་འདྲ་ཅིག་སྔོན་མ་བཟོས་ག་ས་རེད། ད་དེ་ཚོ་ཁྱད་ཀྱི་མི་འདུག་ད་ཨ་ན་ལ་གསར་པ་ཟེར་མི་འདྲ་འོ་འདི་ནས་དེ་ནས་འདི་ནང་ལ་མིང་འབྲི་ག་ཆོག་རེད། ད་དེ་འདྲ་འདྲ་ཞིག་ཟེར་ག་ག་ཟེར་ན། ད་མ་འོངས་པ་ལ་འདི་ཅིག་སུས་ཁ་ཁ་ཅིག་བཤད་དགོས་ན་དཔེར་ན་ད་འདི་འདྲ་ཞིག་ཡིན་ག་ཟེར་ན། འདི་འདྲའི་ཟིག་བཤད་རྒྱུ་ཡོད་ན་ད་ང་རང་གི་སྔོན་མ་སྒྲིག་རྒྱུ་ཟིག་ཏུ་དགོས་གི་བསམ་ན་དེ་ནས་འདི་ནང་ལ་འགྲོ། འདི་ནང་ལ་འགྲོ་ཨ་ན་ངས་བོད་ཡིག་བྲིས་ག་འགའ་འོ་ད་ཞིག་ན་ངས་ང་རང་གི་བཤད་རྒྱུ་ཟིག་ཏུ་ད་དེ་སོང་ལས་ཀ་ལས་ཆོག་ལེ་རེད། རྟག་པར་གྱི་སོ་སོའི་སྒྲིག་རྒྱུ་ཟིག་ཏུ་འདི་ན་ལ་དེ་སླེབས་འོང་གི་རེད། འོ་ད་དེ་འདྲ་འདྲ་ཞིག་རེད། དེ་ནས་ད་པ་འདྲའི་ཟིག་བེད་སྤྱོད་དུས་སོ་སོ་ལ་བེད་སྤྱོད་དུས་ཆོག་ཆོག་འདྲ་ཞིག་ཡང་ད་ག་ན་ཡོད་ལེ་རེད་ཟེར་ཉུག་རྟག་པར་ཉུག་ཡིན་འགྲོ་ནི་མོ་གི་རྒྱུ་ས་ན་ལ་སོ་སོ་སོའི་ཉར་སྟངས་དེ་དེ་འདྲ་རེད། ད་སྤྱིར་བཏང་གི་འདི་ནང་འདི་ན་ལ་ལག་ཆ་དེ་དཔེ་མ་སྲིད་གི་མང་པོ་ཡོད་རེད། ཨི་ལུ་སི་ཊི་རེ་ཊར་ཟེར་ས་དེའི་ནང་ནས་སུ་ལ་སྤྱིར་བཏང་གི་མང་ཆེ་བ་ཁོ་ཚོ་གི་སུས་དཔེ་བཤུས་ག་ཟེར་འདྲ་བོ་རེད། ད་བཟོ་ག་དེ་ན་ལ་ཁ་ཤས་ཀྱི་ནང་ལ་ཡོད་བེད་སྤྱོད་ཅི་འདྲ་ཡོད་མ་རེད། དེ་ཡིན་ན་ཡང་ད་འདི་ནང་ལ་ཡོད་རྒྱུ་དེ་དཔེ་མ་སྲིད་ཡག་པོ་རེད་བ། ད་བཟོ་དེ་ན་ལ་ལྷག་པར་དུ་ལ་དེ་ནས་ང་ཚོ་གི་བོད་ཡིག་གི་སྟེང་ལ་བེད་སྤྱོད་གཏོང་འོང་དུས་ན་ལ་འདི་ལག་ཆ་མང་པོ་ཅིག་ང་ཚོ་ལ་དགོས་མ་རེད། གང་རེད་ཟེར་དུས་ལག་ཆ་མང་པོ་ཅིག་དེ་དབྱིན་ཇི་གི་ཆེད་དུ་རེད། དེ་དབྱིན་ཇི་གི་དེ་ནས་དག་ཆ་ལྟ་ཟིག་འདྲ་པོ་དང་དབྱིན་ཇི་གི་ཡིག་ཆེན་ཡིག་ཆུང་ལ་བསྒྱུར་ཟིག་འདྲ་པོ་དང་ད་དེ་འདྲ་གི་དཔེ་མང་པོ་དེ་འདྲ་ཡོད་རེད། དེ་ཚོ་ཐམས་ཅད་ང་ཚོ་ལ་མི་དགོས་རྒྱུ་བཟོ། དེ་ནས་ང་ཚོ་ལ་དགོས་ཤག་ཤག་མ་དུ་ད་ངས་ཡིན་ན་ད་ལྟ་ཁ་ཤས་ཅིག་ལ་ད་རུང་འདི་ནང་ལ་གནད་འགག་ཆེན་པོ་མ་སོང་བ་ཡོད་ས་དེ་ད་དཔེ་མཚོན་ཙམ་ཞིག་བསྟན་དུ་ན་དེ་འདྲ་རེད། ལགས་སོ། ད་ལྟ་གི་དེ་རིང་སློབ་ཚན་དེ་དེ་ན་རྒྱག་རྒྱུ་དགོས།